ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རྒྱབ་ལོགས་སྦག་སྦག་འགྲོ་སོང་། བེང་བེང་། ཨོ་ཀེ་སྟ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨེ་ནོ་རྒྱུན་རིང་པོ་ཅིག་རྗེས་ལ་ང་བི་ཌིའོ་བཟོ་ཡ་རག་མ་སོང་། དེ་རིང་མཐའ་མ་དེ་ལ་ག་རེ་བི་ཌིའོ་བཟོ་དགོས་བསམ་སོང་། དེ་རིང་བི་ཌིའོ་དེ་ག་འགྲོ་རེད་ལབ་ན་ང་ཚོ་ད་ལྟ་དཔལ་ལྡན་ང་གཉིས་ད་སྐད་གུར་ཡོད་ན་རྒྱབ་ལོགས་ཆུ། གུར་གུར་བ་ཞིག་ཆུ། Oh my sis ད་ཡིན་ན། ཆུ་སྟོན་རོགས་བྱེད་ད་གུར་ཁོ་སུ་ལ་ཡོད། ད་ད་ལྟ་ང་གཉིས་སྤང་ཅིག་ག་བསྡད་དེ་ཡོད། ད་རེས་ཆུ་དེ་ཐབ་ཀ་ལངས་ཆུ། དེ་རིང་ང་ཚོ་རོ་ཏོ་ཏམ་སླེབས་བསྡད་ཡོད། རོ་ཏོ་ཏམ་ལབ་ན་ག་པར་ཡིན་ལབ་ན་ད་ནེ་དར་ལེན་དེ་གཉིས་ཚང་མ་ད་ཧ་གོ་ར་ཡ། ཡིན་ནའི་ད་ཕྱི་ལོགས་མི་དེ་འདྲ་ལྟ་མཁན་དེ་འདྲ་ཡོད་ན་ང་ཚོ་ནེ་དར་ལེན་ནང་ལོགས་ན་ག་ལ་འོར་ད་རྒྱལ་ས་ཆེ་ཤོས་གསུམ་འགྲོ་རྩིས་སྐོར་ཨམ་སི་ཊར་ཌམ། ཌེན་ཧག་རོ་ཏོ་ཏམ། དེ་རིང་རོ་ཏོ་ཏམ་ལབ་ས་ཆ་དེ་ལ་ཡོད། དཔལ་ལྡན་ང་གཉིས་ད་སློབ་གྲྭ་འགོ་མ་བཙུགས་སྔོན་ལ་ད་མཐའ་མ་དེ་རིང་དེ་ལ་ཅིག་འཆམ་ག་སླེབས་འོ་བསམ་སོང་ཡ། དེ་རིང་བི་ཌིའོ་དེ་ཕོ་ཀ་སིང་མང་ང་གང་ལ་རེད་ལབ་ན་ཟ་ཡ་སྒང་ལ། ག་ལབ་ན་ང་གཉིས་ཀ་ཟ་ཡ་དགའ་བོ་ར། བྱས་ཙང་ཟ་ཡ་བི་ཌིའོ་བཟོ་ཡ་ཡིན། ཕུཌ་ཊུར་དེ། ཚང་མ་ལོ་མཉེས་པོ་ཡོད་རེ་བ་ཡོད། ས་ཆ་རྗེས་མ་དེ་ལ་ཐུག་ཡོང་། ཡ། པ་དེ་ར་ག་རེ་ཉོས་ཡིན། ང་ཇུས་ཉོས། དུག་སྦྲང་འཁོར་གྱི་ད་དུག་ཇུས། དུག་སྦྲང་འཁོར་གྱི་ད་ཇུས་ཁ་གྱེས་ཆ་ཆེ། ཨོ་འདི་ད་ལྟ་ག་རེ་ཁྱོད་ཚོ་ཧ་གོ་ཡོད་ཀྱི་མང་ཆེ་ས་ཨོ་རེན་ཊལ་ཡོད་ར། ཨོ་རེན་ཊལ་ཨམ་སི་ཊར་ཌམ་ལ་ཡིན་ན་ཨོ་རེན་ཊལ་དེ་ཆེན་པོ་རོ་ཡོད་ར། དེ་རོ་ཏོ་ཏམ་ལས་ལས་དཔེ་ཆེན་པོ་འདུག་ཡ། ཨོ་དེ་ཅེ་ལ་ང་གཉིས་ད་བ་བུལ་ཊི་ཉོས་ཡིན། བ་བུལ་ཊི་ངའི་གི་དེ་མ་ཆ་རེད་ཡ། པ་འདི་ར་ང་ག་རེ་སི་མག་ག་རེ། ང་ག་ཅི་ང་ག་ཅི་དེ་ཝ་ཊར་མེ་ལོན། པ་འདི་གི་དེ་ཝ་ཊར་མེ་ལོན་གི་ཉོས་ད་ར་ཕི་རེ་ཤི་ཡག་པོ་འདུག་ར། ངའི་གི་དེ་མ་ཆ་ནམ་རྒྱུན་ཨམ་སི་ཊར་ཌམ་ལ་ཡིན་ན་དེ་མ་ཆ་ཞིམ་པོ་རོ་ཡོད་ར། ད་དེ་རྦད་ཆུ་མང་དྲགས་ཤག་ར། ཨོ་དེ་ཅེ་ནས། བྲོ་བ་དེ་ལོགས་ཀ་འགྲོ་ཞིག་འདུག་ཡག་པོ་ཞེ་དྲག་མི་འདུག་ཡ། ཨ་ནི་འགྲོ་རེད་ཤག་ས། ཚང་མ་ལོ། ད་པ་ཤི་འགྲེལ་བཤད་རོ་ཡོད་མ་རེད། ནང་ལ་འགྲེལ་བཤད་རོ་ལོ་མེད། འགྲེལ་བཤད་རོ་ལོ་མེད། འགྲེལ་བཤད་ལོ་ཡིན་ཡ། འདི་ཧོལ་འདི་ཧོལ་འདི་ནང་ལ་མེན་ཁ་ལ་ན་ཟ་ཡ་ཟ་ཡ་རིགས་འདྲ་མི་འདྲ་ཡོད་རེད་ཡ། བིལ་ཌིང་འདི་ལོ་ག་དུས་ལོ་རྒྱག་རྒྱུར། འདི་གསར་པ་གསར་རྐྱང་རེད་ཡ། འདི་ཉིས་སྟོང་ག་ཚོད་ལ་2014་ལ་སྒོ་ཕྱེ་རེད་ཡ། སྒོ་ཕྱེ་ནང་ལོགས་གང་ཚ་ཀོན་སི་ཊྲག་ཤན་ཡིན་ནའི་ནང་ལོགས་ཁྱེད་ཚོ་ག་རེ་ལབ་ན་ནང་ལོགས་ཡ་ཚོང་ཁང་རེད་ད། ཟ་ས་ཕུཌ་ཀོར་འདྲ་བོ་རེད་ད། ཕྱི་ལོགས་གང་ཚ་ཡ་མི་ཡི་བསྡད་ས་ཨ་པར་ཊི་མེན་ཊི་རེད་ཡ། ད་དེ་ཁོ་ཚོ་ལ་སྟོན་ད། ཨ་པར་ཊི་མེན་ཊི་ཉི་མའི་དཔང་རྟགས་ཤིག་སྟོན་ད་ཁོ་ཤི། འདི་མ་རེད་མ་རེད། དེ་པ་འདི་མ་རེད། 360་ཤི་པ་འདི་ཕ་ཆེ་ས་སྟོན་འདི་ས། ཨ་ལེ། འདི་གང་ཤི་ད། ཕྱི་ལོགས་ནས་འདི་གང་ཚ་ད་ད་ར་ཨ་པར་ཊི་མེན་ཊི་རེད་དོ། པ་ཤི་ཚིག་གོ་སྒོར་མོ་5་ཞིག་གི་དེ་ཅིག་ངོམ་ད་གུ་ཅི། It's gold, man. It's gold plated. Gold plated. ཕྱི་ལོགས་གང་ཚ་ཨ་པར་ཊི་མེན་ཊི་རེད་ཡ། ནང་ལོགས་འདི་འོག་གང་ཚ་འདི་རེད། ནང་ལོགས་འཛུལ་ན་ད་ནི་ཕུཌ་ཀོར་རེད་ཡ། འདི་གང་གང་ཚ་ཁང་པ་རེད། ད་ག་ནས་འགྲོ་ལབ་ན་ཁམས་ཅིག་ག་ནས་འགྲོ། ད་ང་གཉིས་ལོ་6་རྗེས་ལ་སླེབས་གོ་ར། ལོ་6་རྗེས་ཚད་མི་ཡོང་ཨ། ལོ་3་4། ཨོ་ལོ་ས་འདི་མ་སླེབས། ལོ་6་ལ་ན། ལོ་6་རྗེས་ད་ཚད་མ་ཡོང་ཨ་ལ། ལོ་3་4་ལ་སྟེ་བ་དེ། ཚད་མ་ལོ་6་ད་བར་ཚར་རེད། Just kidding. ད་ང་གཉིས་ནང་ལོགས་རྡོག་རྡོག་ཁ་ཤས་ག་འགྲོ་ཡ་ལ་ནི་འདི་རེད་ཡ། ནང་ལོགས་ད་ས་ཤ་རེད། ནང་ལོགས་ས་རེད། ཟ་ཡ་གྲོད་ཁོག་མི་འདུག་ཞོགས་པ་མོག་མོག་ཟ་ཡིན་པོ་འདི། ང་ས་རོ་ཏོ་དང་པོ་དུ་ལས་མ་ཟ་ཡིན་ད་གྲོད་ཁོག་མེད་ནས་ཟ་ཡིན། ང་གཉིས་དངོས་གནས་ན་ཕ་ཆོས་ང་གཉིས་ཨེག་ཛིཊ་ལ་ལེན་ས་རེད། མ་ར། ཁྱེད་ཡ་གི་མ་ར་གོ་ཟུ་ནས། ཚང་མ་ལོ། དེ་སྒང་འདི་ཚོ་ང་ཚོ་པ་ལོང་རེད་ཤག་འདི་རྫས་མ་ལ་དེ་རེད། དེ་ནས་མ་ཟ་ཡ་རིགས་འདྲ་མི་འདྲ་ཡོད་རེད། སྐྱོ་ནང་ལོགས་ལ་ཁ་རེ་ཡིན་གཅིག་མིན་གཅིག་གྱོན་དགོས་ད། ད་དང་པོ་ང་ཚོ་ཡ་འདི་ནང་ལོགས་ཚང་མ་སྟོན་དགོས་ར། ཨ་ནི་སྟོན་འདི་དང་པོ་འདི་ནང་ལོགས་གང་ཚ་སྟོན་ཚར་ར། ཨ་ནི་ཞིམ་ཡ་ག་འདི་ག་འདི་ཞིམ་པ་ཞིམ་པ་ཡོད་ས་རེད། འདི་བདམས། ང་ཚོ་ཟ་འདི་ཡིན། And we will give you the food review. ད་དེ་ནས་མ་ཁ་ལག་ཧ་ར་འདི་ན་འདི་ཁ་ལག་ཧ་ར་ག་ར། ཕྱི་རྒྱལ་སི་ཊའི་ལིཤ། ཕྱི་རྒྱལ། ཨ་ན་ན་འདི་ཟ་ཡ་ལ་ད་གྲོད་ཁོག་ར་མི་འདུག་ཡ། དེ་གོང་ཁེ་བོ་རེད་ཤག་850་གོང་ཁེ་བོ། འདི་ཟ་ག་འགྲོ། འདི་ཞིམ་ཉོག་གོ་ཡོད། Oh, not my style. Yeah, not my style. I don't like mozzarella. You don't like mozzarella? Wow. Wow, this all good, yeah. ད་འདི་གོ་མ་སོར་སྒོར་མོ་16་དང་50། གང་ཚ་ཟ་ཐུབ་ས་རེད། འདི་གང་ཚ་ཟ་ན་ངས་སྒོར་མོ་100་སྤྲད་འོ་རང་ལ། I don't like shrimp, so. ང་ཚང་མ་དགའ་བོ། འདི་ན་ཡོད་རྒྱུ་ཚང་མ་དགའ་བོ་ཡོད། ཤ་དེ་ཚོ་དགའ་བོ། སི་ཀུའིཌ་དགའ་བོ་ཡོད། ཤི་རིམ་པི་དགའ་བོ་ཡོད། ཚང་མ་དགའ་བོ་ཡོད། For me, this is more of myself. ང་འདི་ཡོད་དགོས། འདི་སྒོར་མོ་13་རེད་ཤག་ཤོར་མ་ཡོད་དགོས་ཡོང་། ཤོར་མ་ཞིམ་པོ་དུ་ར་ཅི་དང་། དེ་ཤ་ནི་ཉི་མ་སུ་འགྲོ་ཡིན་ན། ག་གོ་ཞོགས་པ་ཟོས་དེ་ཟོས་ཡོད། ཉི་མ་རྟག་པར་ནི་ལ་ཤ་འདི་སྒོར་མོ་13་ལ་ན་ཡོད་གོང་ཁེ་བོ་ར་ད་གུ་ཡོ། ཨམ་སི་ཊར་ཌམ་སི་ཤི་སི་གོང་ཁེ་བོ་རང་། ང་ཚོ་ནང་འགྲམ་དེ་སྒོར་མོ་10་བྱེད་དགོས་ཆོ། ཡག་པོ་ཡོད་འདྲ་མི་ཡ། Damn. Museum, I think. Damn, ཀུ་ཤུ་ཟེར་དང་། ཤོ་ཤོ་ཤོ། ཤོ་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 ཟ་འགྲོ། ཞིམ་ཉོ་གོ་ཞུ་འདུག་Dutch is delicious food. Oh my God. Dragon. ཙལ་དེ་ཏེ་ཤ་ཨེ་ཨ་རོ། ཙལ་དེ་ཏེ་ཤ། ཨ་རོ་ཁ་རེ་ཁ་རེ། ཁ་རེ། ཁོ་རྟག་པར་ཞིག་ལྷ་ཡུལ་ལ་ལས་ཀ་བྱེད་ར་འོ་ར་སྐྱིད་རེད། ལས་ཀ་ལས་ཀ། ཚོར་ནས་འོ་ཡ་ཟ་ཡི་འདུག Okay, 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 okay. Damn. Wow, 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 wow. འདི་ར་འདི་ར་འདི་ར། མེ་རང་མེ་ལྟག་སྐོར་ད་དེ་སྐད་རྒྱག་ར་ད། ཡང་བསྐྱར་གོ་ནི་ཅིག་ཡང་བསྐྱར་གོ་ནི་ཅིག་ཟིན་ད། ཌིབ་བྱས་སོ། Damn. འདི་ར་འདི་ར། སྣ་ཁུང་དུ་མིན་ད། ཞིམ་པོ་མི་འདུག་ཡིན་ནའི་ཚང་མ་ལོ། སྒོར་མོ་སེར་འདུག་སྒོར་མོ། སྒོར་མོ་6། ཨེ་སོ་སི་སྣ་ཁ་དྲུག་བདུན་ཞིག་འདུག་ར། ང་ཚོ་འདི་སི་ཊོ་བེ་རི་གོ་ལ་ཡིན་པ། ང་ཝ་ནི་ལ་ཡོད་ས་ངས་འགྲོ་ས་པ་ཤི་སི་ཊོ་བེ་རི་གོ་ལ། ང་ཝ་ནི་ལ་འདི་སྔར་ད་ད་བ་ཤི། སི་ཊོ་བེ་རི་ཞིམ་པོ་ཅན། Okay, so དེ་འདྲ་འགྲོ་རེད་ཤག་ནང་ལོགས་ཡན་ད་ནང་ལོགས་འདི་རྒྱ་གར་རྙིང་པ་ཅོ་འོ་དེ་རེད་མི་འདུག་ཅིབ་སི་རེད་རྡོག་རྡོག་ཅིབ་སི་རེད་འདུག་ར། ཁྱི་གུ་ལ་ཌྲའི་ཨའིས་བླུགས་ཡོད་ཟེར་མིན་ན་གེ་སི་འགྲོ་ཆུ་ལོ་ཡོད་ཟེར། ཨའིས་འགྲོ་ཆུ་ཟེར་ཁུ་ཤི་ད་དེ་གང་ཚོ་ད་ད་ཁྱད་པར་ཆགས་འགྲོ། ཟ་ཟ་ཟ་ད་ན་ར་ཟ་ད་གེ་ངས་སྒོར་མོ་50་སྤྲད་འོ་ཡ། པ་ནི་འདི་ད་ན་ར་ཟ་ད་ངས་སྒོར་མོ་50་སྤྲད་འོ། མོ་བོ་ཚོམ་ཡོ་བོ་འདུག་ག་ཧོ་ཌོག་ཁྲོ་འགྲོ་འགྲོ་རེད། ཧོ་ཌོག་ཁྲོ་ཆུ་ཁོར་ནས། ཅིས་ག་དུས་ལ་ཡོད་རེད་ནི་ཅིས་རྐུབ་ལ་ཡོད་རེད། རྐུབ་ལ་ཡོད་ས་འདི་རྡོག་རྡོག་ས་ད། སྣ་ཁ་འདྲ་མི་འདྲ་ང་ཡ་འདུག་ར། ང་ཨ་ལུ་གི་གོ་ལེན་ད་ཨ་ལུ་མི་འདུག་འདི་ག་རེ་མི་ཚུར་ཅིས་ད་ཧ་རེ། ང་གཉིས་གཅིག་པར་ཅིས་དང་སོ་སེ་ཇི། སོ་སེ་ཇི་དང་ཅིས་མཉམ་ད། མ་ཡོ་པ་ཉོ། མ་ཡོ་ནེ་སི། ཞིམ་པོ་ཡོད། ཞིམ་པོ་དང་ཆ་ཚང་ནས། གོ་མ་ཅི་རེད། པེ་ཤ་རང་བཤད་པ། བཞི་དང་50། བཞི་དང་50། གཅིག་ལ་བཞི་དང་50། ད་ནི་ངའི་ཌྲེ་གོན་བོལ་དང་། མོས་པེ་ཤ་སྤྲད་སོང་ད་ར། རྗེས་དེ་ང་ལ་པེ་ཤ་སྤྲད་མ་འདུག་ཟ་འགྲོ་བྱས་སོང་ཡ། ཅིས་ཏུ། རང་གདོང་མ་སྟོན་དུ་ཕོ་ཀོས་ཡིན་འདུག་ཚང་མ་ལ་ལྟ། ཅིས་བྱེད་ནས་ཟ། ང་ཞིམ་པོ་ལས་མ། ཞིམ་པོ་འདུག་ར། ངའི་སི་ཊའི་ལིཤ། ནི། ཨམ་སི་ཊར་ཌམ་འདི་བཙོང་ཡོད་ན། ཡི་གེ་རིན་ང་གཉིས་ཞེ་དྲག་འདུག་ན། ཨམ་སི་ཊར་ཌམ་ནས་ད་རོ་ཏོ་ཙམ་བེད་ཁྱེར་ན་མང་ང་། དཔེ་ཞིམ་པོ་འདུག་འདི། Out of 5 ག་ཚོད་སྤྲད། 5. 5 out of 5 ཞིམ་དྲགས། གོ་མ་སུ་ལེན་པས། བཞི་དང་50། དེང་གི་ཌྲེ་གོན་བོལ་དེ་སྒོར་མོ་6། ས་དེང་གི་ཌྲེ་གོན་བོལ་ཞིམ་པོ་ཅིག་མི་འདུག་འདི་ཡག་པོ་འདུག་ཡ། ཞིམ་པོ་མི་འདུག་ཡིན་ནའི། Once in a lifetime try བྱས་ཞིམ་པོ། རྗེས་ཀྱི་ཁ་ལག་ཟ་ས་དེ་ལ་ཐུག་ཡོང་། པ་ནི་པུ་རི་དྲུག་ལ་སྒོར་མོ་5་རེད། ག་ཚོད། དྲུག་ལ་སྒོར་མོ་5། པ་ནི་པུ་རི་དྲུག་ལ་སྒོར་མོ་5། ང་གཉིས་གཉིས་ངེས་ཀྱི། དེ་མིང་ག་རེ་དེ་མིང་། कौन सा ये? ये दही पपड़ी। दही पपड़ी। दही पपड़ी ལ་མིང་ལ། མེད་दही पपड़ी འདི་ཡིན་གྱི་མ་རེད་ད། འདི་ང་ཟ་མྱོང་ཡོད། འདི་ང་ཚོ་ཟ་ཁང་ནང་བཟོས་རེད་ད། ང་དྲན་པ་གསོས་མེད། བེང་གི་ཁྲི་སི་པི། བེང་གི་ཁྲི་སི་པི། ཙི་མོ་ཙི་མིང་ཕ་ཆོས་གང་ལས་ཙི་པ་ཀོ་ར་ལ་དེ། I think it's pakora. Pakora ནི་ལེགས་ཀ་རེད། སློབ་གྲྭ་ཉི་མ་15་ཟེར་ལ་ཁྱིམ་ཚང་ 55 Bombay Street. དེ་ཡག་པོ་འདུག་ཡ། སྒོར་མོ་10་ལ་ཡ། ད་ད་ས་མོ་ས་པོ་ཀ་ར། པོ་ཀ་ར་ཡིན་མ་པ་ཀོ་ར་ཡིན་ཟེར་མེད། པ་ཀོ་ར་རེད་མེད་ག་རེ། པོ་ཀ་ར་གོ་འགྲོ། པོ་ཀ་ར་ལ་མ་མེད། ས་ཆ་མེད་ཡ། ད་ག་རེ་ཟ་ཡིན་པ་ནི་ག་རེ་ཟ་ཡིན། ད་དེ་ག་འདྲ་བྱས་ལབ་ན་སྟོན་དགོས་ར། ད་དེ་ག་འདྲ་བྱས། ད་དེ་ག་འདྲ་བྱས་ལབ་ན། དེ་སྦུག་ལ་ཨ་ལུ་དང་ཅ་ན་ཡོད་རེད། ར་གདོང་པ་ལྟར་པ་ནི་པུ་རི་ཟ་ཉེན་འགྲོ་འདུག་བུ་མོ་དེ་འཇོག་ཟ་སྟངས་ལབ་སུ་ཡ་ག་ལ་སུ། You have to ག་ལ་སུ། You have to put what, put the ག་ལ་སུ། You have to ཨ་ལ་སྟེ། You have to put the water in ལ and then you have to put in your mouth ལ་སུ། ང་སྐྱིད་པོ་ཡོད་ཤོག་ཟེར། ཞིམ་པོ་དེ་ནི་སུ་ཞིམ་པོ་དེ། ཀོ་རི་ཨན་ཌར་མང་དྲགས་སོང་། ཀོ་རི་ཨན་ཌར་མང་དྲགས་སོང་། མི་ས་ཡང་ཨ་མ་དེ་ཀོ་རི་ཨན་ཌར་མང་པོ་ལོས། ང་ཀོ་རི་ཨན་ཌར་དགོས་མེད་འོ་འདི། ལེ། ཨོ་ཁེ། ང་ར་དེ་ང་ཡིན། Cheers. Cheers. པ་ནི་པུ་རི་ག་འདྲ་ཞིམ་པོ་དེ། Out of 5 ག་ཚོད་སྤྲད། 4 གཅིག་ག་ཚོད་སྤྲད་མེད། ཀོ་རི་ཨན་ཌར་འདུག་ན། ཀོ་རི་ཨན་ཌར་ཡོད་མང་པོ་ལུས། མོས་ཡོད་མང་པོ་ལུས། ང་ད་ཀོ་རི་ཨན་ཌར་མོ་གོ་ལ་ཡིན་པ། ངས་པེ་ནི་བྲོ་བ་ཞིག་ད་ཞིམ་དྲགས་འདུག་ཡ། ད་ཚང་མ་ལོ་འདི་ས་མོ་ས་ཆ། དང་པོ་ཌིབ་བྱེད་རྒྱུ་ད་ཡ་ཟའོ་ར། ཌིབ་བྱེད། ནི་ཡ་ཟ། Wow. Lekker. Lekker, lekker. Pashi, this one or this one? Of course, this one. ཡིན་ན་ཡང་ཡོད། དེ་ལ་གཅིག་འདུག་ར། སྨག་བྲོ་བ་ཞིག་འདུག་ར། ངས་ལབ་ཐུབ་མི་འདུག་ག་རེ་ཡིན་མེད་ཡོད། ཁྱད་མཚར་ཞིག་སླེབས་འདུག་དེ། ཞིམ་པོ་འདུག་ཅ་ན་ཡོད་ཞིམ་པོ། ཅ་ན་ཡོད་ཡག་པོ་ཚོད། ལྔ་ནས་ག་ཚོད། ལྔ་ནས་གསུམ་དང་ཕྱེད་ཀ། ཞིམ་པོ་དེ་འདུག་ད་ར། ཡིན་ནའི་དེ་ཡོད། ང་ནམ་རྒྱུན་ནས་རྒྱ་གར་ཁ་ལག་ཞེ་དྲག་དགའ་བོ་མེད་ཡ། འོ་འདི་ཞིམ་ཡོད། དེ་ལ་ག་རེ་འདུག་ལབ་ན་གཅིག་འདུག་ག་རེ་སྤྲད་ཟིན་འགོ་ཚུགས་པ་ནས་ཡོད་སུ་ཀྲོང་འདུག་དེ་མིང་ག་རེ་ན་འདུག But still good. ཟ་ཉེ་དང་། ད་ཁ་ཆེ་འོ་ར། ད་ཁ་ཆེ་ད། སྒོར་མོ་ཚང་མ་མཉམ་དུ་སྒོར་མོ་8་ད་ག་ཙམ་ཅིག་འགྲོ་སྲིད་ཡོད། རི་སིབ་ལེན་ན་ཏག་ཏག་ཡིན་དེ་ནི་ཡང་གོང་ཚད་བྲིས་ཡོད་ར། མ་རེད་དེ་སྒོར་མོ་1་དང་50། དེ་ལྔ་ལ་སྒོར་མོ་ཚུར་འདུག 7་དང་50་འགྲོ་ཞེས་བྱ་སོང་། Raspberry. Lekker. Niet zo. ཞེ་དྲག་མི་འདུག 3 out of 5. Why? གཉིས་དེ་གོ་འགྲོ། Too sweet, man. It's too sweet. མངར་མོ་ག་ལེ་མ་རེད། མངར་མོ་ག་ལེ་རེད་རེད། ཡིན་ནའི་མངར་མོ་བད་ཚ་དྲགས་ཤག་དྲང་པོ་ཤོད་འདི་པ་ནི་ཉོས་སུ་ཡ། དྲང་པོ་ཤོད་ལ་རྡོ་ལ་ལྟ་ནས་ཉོས་སུ་ད་མོས་འདི་ག་རེ་ཡིན་པ་ཧ་གོ་མ་རེད། འདི་ག་རེ་ཡིན་པ་ནི་དོ་ཤ་བ་ནི་ད། ངས་ཤེས་ན་ག་རེ་ཧ་གོ། འདི་རེད། མེང་གིན་རེད། ག་རེ་ཅིག་ལས་དོ་ག་རེ། སྒོ་ང་དཀར་པོ་ག་ཞིག་འདི། མེ་རིང་གི་ག་རེ། ཞིམ་པོ་དེ། འདི་དཀར་པོ་འདི་བྲོ་ག་རེ། ངས་འདི་བྱེད་ཐུབ་འདུག་འདི་མངར་དྲགས་ཡོད། ན་ང་དེ། འོན་ཏེ་ཞིམ་པོ་དེ། སྤྲིན་པ་ཅི་ཟ་བ་ར་སྤྲིན་པ། ཞིམ་པོ་འདུག་པ་ནི་ཞིམ་པོ་འདུག་པ་ཤི་དོང་ཀའོ། ཡ་ལེ་ཀ་ར། Why no focus? Focus. This one I have to give 4 out of 5. ལེ་ཀ་ར། ཞིམ་པོ་འདུག་ད་ནི་ཞིམ་མ་ད་བ་ར་ད་ནི་འདི་ཚོ་ཚོ་ར་བཞག་ད་པ་ནི་ར་སོ། ད་ཚང་མ་ལོ་དཔལ་ལྡན་དང་ང་གཉིས་ད་སླེབས་དེ་ཡོད་དེ་ལ་ཡ། པར་རྒྱག་ས་ལ་ཡ། Is uw product. Aanpassingen maken of een andere foto maken. གོ་རེ་ཙེ་མི་པ་ཤི། ཀུ་ཅི་ཀུ་ཅི། འདི་ཡག་པོ་མི་འདུག་འདི་ཡག་པོ་མི་འདུག་འདི་པྲོ་ཌག་ཀྱི་རྟགས་དེ་ཡག་པོ་མི་འདུག་པ་ནི་རྟགས་དེ་ཡག་པོ་མི་འདུག་ཀྱི་ཝོན་ཊེཌ་ཝོན་ཊེཌ་ད་ཀུ་ཅི་ཝོན་ཊེཌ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 ་ཅི་ད། ཝོན་ཊེཌ་འདི་ཚ་ཤོས་རེད། འོ་དེ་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 ཚ་ཤོས་རེད། སྙིང་སྡུག་མ་ཁྱོད་གང་ལ་བཞུགས། ལོག་གོ་ཡོད་མར་ལོག་གོ་མི་ཡོད། འདི་འགྲེལ་བཤད་ཞིག་མ་རྒྱག་ན་མ་གཏོགས། རོ་ཏི་ཏམ་ལ་ཟམ་པ་སྐད་གྲགས་ཚ་བོ་འབྱོར་ད་ར་ཕར་ཕྱོགས་ནས་ཡིན་པའི་ཁྱུར་ད་ང་ཚོ་དེ་ལ་སླེབས་ཤོག་ Erasmus Brug རེད། ཨ་ནི་ཚང་མ་ལོ་ད་ང་ཚོ་ད་ལྟ་ད་མཇུག་བསྡོམས་མཛད་སྒོ་ཚོགས་ཡ་ཡིན། དེ་རིང་གི་བི་ཌི་ཡོ་གི་ཅི་ཡོ་ད་ལྟ་བེ་ཊི་རི་བཟོ་རུ་དུ་མགྱོགས་པོ་མགྱོགས་པོ་བཟོ་ཡ་ཡིན་ད། ཨ་ནི་དེ་རིང་ཧང་སང་སྐྱིད་པོ་བྱུང་སོང་། ཟ་རྒྱག་ཚོ་འུར་སང་ཡིན་ར། རྒྱུ་རི་མོ་ཅིག་ཅིག་ལ་ཕྱི་ལོགས་ལ་ཡིན་ང་མཉམ་དུ། ཨ་རང་ལ་ད་སྐྱིད་པོ་བྱུང་སོང་དེ་རིང་། དེ་རིང་སྐྱིད་པོ་ཡོད་བྱུང་སོང་། ཁ་ལག་དེ་ཚོ་ཞིམ་པོ་བྱུང་སོང་། ཞིམ་པོ་ཅང་མོ་རེད་དེ། ཨ་ནི་གོང་ཅི་འདྲ་གི། གོང་ཡོད་ཆུང་ཆུང་གོང་ཡོད་ཆུང་ཆུང་ལ་འདི་སར་ར། ཆུང་ཆུང་འདི་ད་མི་འདུག་ཚོ་མ་ཤེས། མ་རེད་ལ་མེད་ད་ཕ་ཡི་ཕ་ཡི་ཚི་ཤི། མ་རེད་ད་པོར་ཤན་མང་པོ་མི་འདུག་ར། ནི་འོ་དེ་པ་བའི་གི་གོང་ཨོ་སི་ཊོ་རེད་ཤག་ས། ང་ཚོ་ཟམ་པ་བི་ཌི་ཡོ་ཞིག་སྟོན་དགོས་བསམ་ད་ཟམ་པ་རོ་ཏོ་དམ་གི་ཟམ་པ་སྐད་གྲགས་ཚ་ཤོས་དེ་ཟམ་པ་ནོར་གྱོ་ལ་ལས་ཤག་དེ་ལས་དེ་ཤག་དེ་ཤག་ཟམ་པ་བ་ལ་དེ་ལས་དེ་ཤག་ར། ད་ག་ན་མ་ད་བེ་ཊི་རི་བཟོ་འགྲོ་འདུག་ཨ་ནི་ཚང་མ་ལོ་མཇུག་མ་བི་ཌི་ཡོ་ལ་མཇལ་ཡོང་། ཚེ་རིང་། In de beginning ཅིག་སྐྱོ་ད་ཅིག་ནི་སོང་། In de beginning ད་འདྲ་མི་འདུག Adios.